རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 ཕྱི་ཟླ་10པའི་ཚེས་22རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཧྥ་རན་སི་གི་སྔོན་མ་གི་སྲིད་འཛིན་ཞིག་འདུག་རེད་པ། ཁོ་རང་ཨ་ནི་དེ་རིང་ཕྱི་ཟླ་10པའི་ནང་ལ། ད་ལོའི་ཕྱི་ཟླ་10པའི་ནང་ལ་ཨ་ནི་བཙོན་ཁང་ནང་བཅུག་ཡས་རེད་ཟེར། བཙོན་ཁང་ནང་བཅུག་ཡས་ཀྱི་དུས་ཡུན་དེ་ལོ་5རེད་ཤག་རེད་པ། ད་དུས་ཚོད་གཅིག་ལ་ཨ་ནི་ཧྥ་རན་སི་དེ་ནང་བཞིན་གྱི་ཡོ་རོབ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེ་བའི་ཨ་ནི་དཔོན་པོ་དབང་ཐང་ཆེ་ཤོས་དེ་ཨ་ནི་དེ་རིང་བཙོན་ཁང་ནང་བཅུག་དགོས་པའི་རྒྱུ་མཚན་ག་རེ་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དུས་ཚོད་གཅིག་ལ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་དང་དམིགས་བསལ་གྱི་ཡོ་རོབ་དང་ཨ་ནི་ཧྥ་རན་སི་ནང་ལོགས་ལ་སྐད་གྲགས་ཆེ་བ་ཨ་ནི་དཔོན་རིགས་མཐོ་ཤོས་ཀྱི་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། ནེ་ཁོ་ལ་སི་སར་ཁོ་ཛི་ཟེར། ཁོ་རང་གི་པར་དེ་བཞག་བཞག་ཡོད་རེད་པ། ཡང་ཁོ་རང་ཆ་མཚོན་པ་ཡིན་ན་དབང་ཐང་ཆེན་པོ་བྱས། ཨ་ནི་ཡོ་རོབ་ཁྱོན་ཡོངས་ལ་ཧང་སང་གི་སྐད་གྲགས་ཆེན་པོ་ཡོད་པའི་མི་སྣ་ཅིག་རེད་ཟེར། ད་མི་སྣ་སྐད་གྲགས་ཆེན་པོ་འདྲ་ཅིག་ཨ་ནི་དེ་རིང་བཙོན་ཁང་ནང་བཅུག་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། དང་པོ་ང་རང་ཚོས་ནེ་ཁོ་ལ་སར་ཁོ་ཛི་ཞེས་པ་འདི་ནི་ཨ་ནི་ཆབ་སྲིད་པ་ཨ་ནི་རྙོག་དྲ་མང་པོ་ཡོད་རྒྱུ་ཞུ་བ་དེ་འདྲ་ཅིག་རེད་ཤག་ཟེར་བ། དེ་ནས་དུས་ཚོད་གཅིག་ནང་ལ་ཁོ་རང་ཆ་མཚོན་པ་ཡིན་ན། དབྱིན་སྐད་ནང་ཞུས་ན་most powerful man in Europe ཟེར་འདུག་ག་ཡོ་རོབ་ཁྱོན་ཡོངས་ལ་ཨ་ནི་དབང་ཐང་ཆེ་ཤོས་ཀྱི་མི་གཅིག་སྐྱེས་པ་ཁྱོ་ག་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཁོང་ག་རེ་སྐད་གྲགས་ཡོད་རེད་ལབ་ཡིན་ན། ཧྥ་རན་སི་གི་སྲིད་འཛིན་ཅིག་བྱས། ཁོ་རང་ནི་མི་ཚང་མས་རེད་པ། ཨ་ནི་ཡོ་རོབ་ནང་སྟོབས་ཤུགས་ཆེ་ཤོས། ཤུགས་རྐྱེན་ཆེ་ཤོས། གོ་ལ་ཁྱོན་ཡོངས་ལ་ཨ་འདྲས་སྐད་གྲགས་ཆེ་ཤོས་ཀྱི་མི་སྣ་ཅིག་རེད་ཟེར་གྱི་རེད་ཟེར། རྒྱལ་ཁབ་དེ་སྐྱོང་སྟངས་དེ་ཧང་སང་མི་མང་པོ་ཅིག་དགའ་པོ་བྱས་ཅིག་ཆགས་བསྡད་ཡོད་རེད་ཟེར། 2025དེང་སྐབས་ཀྱི་ཧྥ་རན་སི་ཟེར་བ་ཡང་modern France དེ་ལ་ཨ་ནི་སྲིད་འཛིན་ཅིག་ཨ་ནི་བཙོན་ཁང་ལ་བཅུག་པ་དེ་ཁོ་རང་ཐེངས་དང་པོ་ཆགས་ཀྱི་ཡོད་རེད་ཟེར། ད་བཙོན་ཁང་ལ་བཅུག་དགོས་ཡས་ཀྱི་ནག་ཉེས་དེ་ག་རེ་བྱས་འདུག་ལབ་ཡིན་ན། ལྐོག་ཟ་རུལ་སུངས་བྱས་དང་ཨ་ནི་ཁྲིམས་འགལ་གྱི་བྱ་བ་མང་པོ་ཅིག་བྱས་ཡོད་རེད་ཟེར་གི། དེ་རིང་གི་ལེ་ཚན་འདིའི་ནང་ཧྥ་རན་སི་གི་སྲིད་འཛིན་ཟུར་པ་ཁོང་གིས་ཁྲིམས་འགལ་གྱི་ནག་ཉེས་ག་རེ་བསགས་ཡོད་མེད་དང་། ཨ་ནི་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཅིག་ང་རང་ཚོ་མཉམ་དུ་གསན་དང་། ཧྥ་རན་སི་གི་སྲིད་འཛིན་ཟུར་པ་ནེ་ཁོ་ལ་སར་ཁོ་ཛི་ཞེས་པ་དེ་ཁོ་རང་ཕྱི་ལོ་1955ལོའི་སྤྱི་ཟླ་དང་པོའི་ཚེས་28ལ་ཕ་རི་སི་ཡོད་པ་ཧྥ་རན་སི་གི་རྒྱལ་ས་ཆེ་ཤོས་དེ་ལ་ཨ་ནི་སྐྱེས་རྒྱུ་རེད་ཤག་ཟེར་བ། དེ་ནས་ཁོ་རང་གི་པཱ་ལགས་དེ་ཧང་ག་རི་ལ་ཡོད་པ་འོང་དེ་ནས་རེད་ཤག་ཧང་ག་རི་ལ་ས་ཆ་དེ་ནས་ཨ་ནི་ཧྥ་རན་སི་ལ་གནས་སྤོས་བྱེད་མཁན་ཨི་མི་གྷི་རེན་ཊི་ཟེར་བ་དེ་རེད་ཤག་རེད་པ། ཨ་མ་ལགས་དེ་གྷི་རིག་ལ་ཡོད་པ་འོང་དེ་ནས་རེད་ཤག་ཨ་མ་དེ་ཨ་ནི་ཇུའི་ཤི་ཡོད་པ་ཇིའུ་མི་རིགས་རེད་ཤག་ཟེར་བ། བྱས་ཙང་ཁོ་རང་གི་ཨ་ནི་མི་ཐོག་དེ་ག་འདྲ་འདུག་ལབ་ཡིན་ན། ཡེ་ཤུ་ཕྱེད་ཀ་བྱས་ཨ་ནི་ཇིའུ་ཕྱེད་ཀ་རེད་ཤག་པ་ཕ་དེ་ཡེ་ཤུ་བྱས་ཨ་མ་དེ་ཇིའུ་རེད་ཤག་ཟེར་བ། དེ་ནས་ཁོ་རང་ད་ཆུང་ཆུང་གི་དུས་ཡིན་དུས་ཙམ་པས་ཨ་ནི་never shy ངོ་ཚ་ཅིག་བྱེད་མ་རེད་ཟེར། ཁོང་གིས་ཨ་ནི་འཛིན་གྲྭའི་ནང་དྲི་བ་བསྐུར་ཡས་ནས་འདྲ། གཅིག་སྦྱང་སྙིང་བྲོ་ཡས་ནས་འདྲ། ཡར་ལངས་བྱས་བཤད་ཐུབ་མཁན་གྱི་མི་ཅིག་རེད་ཟེར། ཆུང་ཆུང་ནས་བྱས་པ་སྤུ་གུ་ཅིག་རེད་ཟེར་བ། ཁོ་རང་གིས་ཨ་ནི་ཆབ་སྲིད་སྒང་ལ་ཆུང་ཆུང་ནས་ཅིག་དབྱིངས་ཡོད་རེད་ཟེར་བ། passionate about politics ཟེར་འདུག་བ། ཨ་ནི་ཁོ་རང་ད་ཆུང་ཆུང་ནས་ཅིག་ཆབ་སྲིད་ལ་དབྱིངས་ཡོད་དུས་ཙམ་པས་ཡིན་ན། ཧྥ་རན་སི་ནང་ལོགས་ད་ཕ་རི་སི་གི་Aix-Nanterre ལབ་ཡས་ཅིག་གཙུག་ལག་སློབ་གཉེར་ཁང་ཞིག་འདུག་རེད་བ། འོང་དེ་ལ་ཨ་ནི་ཁྲིམས་རྩོད་པའི་སློབ་སྦྱོང་གནང་བ་རེད་ཟེར། སློབ་སྦྱོང་གནང་པའི་བརྒྱུད་རིམ་ནང་ལ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར། ང་ཚོ་སློབ་གྲྭ་ཆེན་མོ་འགྲོ་དུས་ཙམ་པའི་སྤུ་གུ་ཁ་ཤས་ཡོད་པ། གཟེངས་སུ་ཐོན་པ་དེ་འདྲས། སློབ་གྲྭའི་སྐབས་སུ་རེད་བ། ཡང་ཨ་ནི་གཟེངས་སུ་ཐོན་པ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཡང་ག་ཅི་ལབ་ཡིན་ན། ཁོ་རང་ཨ་ནི་སློབ་སྦྱོང་གཅིག་པུ་མིན་པ་བྱས་སློབ་གྲྭའི་ནང་ལོགས་ལ་ཨ་ནི་ལས་ཀ་འདྲ་མང་པོ་བྱས་ཡོད་རེད་པ། འཛུལ་ཞུགས་བྱས་ཀྱི་བྱེད་སྒོ་འདྲ་དེ་ཚོའི་ནང་འཛུལ་རྐྱང་འཛུལ་རྐྱང་བྱས་བྱས་ཡིན་ན། སོ་སོའི་གི་བསམ་ཚུལ་མར་བཤད་ཐུབ་མཁན་བྱས། སོ་སོའི་གི་ཨ་ནི་གོ་སྐབས་ག་རེ་ཡོད་ནའི་ལེན་ཐུབ་མཁན་ཅིག་རེད་ཟེར་བ། ཁོང་ཁོ་རང་ཆུང་ཆུང་གི་དུས་ཡིན་ནའི་ལས་རྟག་ཏུ་ག་འདྲ་གསུང་གི་རེད་ལབ་ཡིན་ན། ཨིན་སྐད་ནང་ལ་I don't like losing ཟེར། ང་ཕམ་ཁ་ལ་དགའ་བོ་མེད་ཟེར་བ། ད་ང་ཚོ་ལས་ཀ་ག་རེ་བྱས་ནའི་ལས་ཕམ་ཁ་དང་འདྲ་ཡོང་གི་རེད་པ། ཡང་ཡག་པོ་མ་ཡོང་བྱས། ཨ་འདྲས་ལ་ཨ་ནི་མགོ་སྒུར་གི་མེད་ལབ་ཤག and I never give up ལབ་ཡས་བྱས་པ། ང་སེམས་ཤུགས་ནམ་ཡང་ཆག་གི་མེད་ལབ་ཡས་བྱས་པ། དེ་འདྲས་ཀྱི་ཨ་ནི་སེམས་ཤུགས་ཆེན་པོ་ཡོད་མཁན་གྱི་སློབ་ཕྲུག་ཅིག་རེད་ཟེར། སློབ་གྲྭའི་ནང་ཡིན་དུས་ནས་རེད་པ། ཡང་འོ་འདུག་བྱས་ཡིན་ན། ཁོ་རང་གི་ཨ་ནི་ངར་འབྱོར་བ་བྱེད་ཀྱི་ཡིན་ལབ་མཁན་གྱི་ངར་དེ་ཨ་ནི་སྐད་གྲགས་ཆེན་པོ་སློབ་གྲྭ་ནས་ཆགས་བསྡད་ཡོད་རེད་ཟེར། དེ་ནས་ཁོ་རང་ད་ལོ་early twenties ཟེར་འདུག་བ། ལོ་21 22ཟེར་གྱི་མ་རེད་པས། ལོ་20ནང་ད། ལོ་ཆུང་ཆུང་ནས་བྱས་ཁོ་རང་གིས་ཨ་ནི་སྤྱི་ལོ་1980ལོ་རེད་པ། ཡང་གྲོང་ཁྱེར་གྱི་སྤྱི་ཁྱབ་ཟེར་མ་རེད་པ། མེ་ཡོར་ན་ཟེར་འདུག་བ། འོ་དེ་ནང་འཛུལ་ཞུགས་གནང་བ་རེད་ཟེར། དེ་གྲོང་ཁྱེར་གྱི་སྤྱི་ཁྱབ་ཆགས་པ་རེད་ཟེར། ལོ་ཆུང་ཆུང་འདྲ་ནས་རེད་པ། ཡང་ད་ལྟ་ཧྥ་རན་སི་ནང་ལོགས་ལ་ས་ཆ་ཞིག་འདུག་ར། དེ་ང་རང་ཚོ་མཉམ་དུ་གསན་དང་། ཧྥོན་སི་དེ་ཤེས་མི་འདུག Neuilly-sur-Seine. སེན་ཚར་བའི་ས་ཆ་དེ་ནིལ་སེན་ན་ཟེར། འོ་དེ་ཕེ་རིས་ནང་ལོགས་ལ་མི་ཕྱུག་པོ་བསྡད་སའི་ས་ཆ་ཅིག་ཡིན་ས་རེད་པ། འོ་དེའི་ནང་ལོགས་ཀྱི་ཨ་ནི་ས་ཆ་དེ་གི་མེ་ཡོར་གྲོང་ཁྱེར་གྱི་སྤྱི་ཁྱབ་ཟེར་མ་རེད་པ། དེ་འདྲས་ཆགས་པ་རེད་ས། དེ་དུས་སྐབས་སུ་སྤྱི་ལོ་1980་ལ་ཁོ་རང་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་ལོ་ཆུང་ཤོས་དེ་ཆགས་བསྡད་ཡོད་རེད་ས་རེད་པ། ཡང་ད་ལོ་ཆུང་ཆུང་འདྲ་ནས་ཁོ་རང་ངར་ཞེ་པོ་ཅིག་བྱས། ཆབ་སྲིད་ལ་དབྱིངས་ཞེ་པོ་ཅིག་བྱས། ལས་ཀ་ཆེན་པོ་ཞིག་བྱེད་བསྡད་ཡོད་རེད་པ། བྱས་ཙང་ད་ལྟ་ཧྥ་རན་སི་ནང་ལ་ཨ་ནི་འདི་ཞིག་འདུག་རེད་པ། Right Wing Party ལ་ཤོག་ཁག་ཞིག་འདུག་རེད་པ། གཡས་ཕྱོགས་ཀྱི་ཤོག་ཁག་ལབ་རེད། འོ་དེ་འདྲས་ཀྱི་ཤོག་ཁག་ཞིག་འདུག་དེའི་ནང་ལོགས་ཡོད་པའི་ཨ་ནི་མཐོ་འདྲ་ཡོད་མ་རེད་པ། ཆབ་སྲིད་པ། ལོ་རྒན་པ་འདྲ་ཡོད་རེད་པ། དེ་ཚོས་དོ་སྣང་བྱུང་བ་རེད་ས། དོ་སྣང་བྱུང་བྱས་ཁོ་རང་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་ཡ་འགོ་བཙུགས་ཤག་ཟེར་བ། མཉམ་ཞུགས་གནང་བྱས་ཡིན་ན་ཨ་ནི་ཁོ་རང་མགྱོགས་པོ་ཅིག་ཨ་ནི་ཧྥ་རན་སི་གི་གྲོས་ཚོགས་ཡོད་རེད་པ། པར་ལི་མེན་གྲོས་ཚོགས་ཀྱི་ཨ་ནི་ཚོགས་མི་ཅིག་ཆགས་ཤག་རེད་པ། ཡིན་ན་Minister of Interior ཟེར་དུས་ནང་སྲིད་བློན་ཆེན་དང་དཔལ་འབྱོར་བློན་ཆེན་ཆགས་ཤག་ཟེར་བ། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་མགྱོགས་པོ་ཅིག་ནང་རེད་པ། ནང་སྲིད་བློན་ཆེན་བྱེད་པའི་སྐབས་སུ་ཁོང་གིས་ག་རེ་བྱས་འདུག་ལབ་ཡིན་ན། ཧྥ་རན་སི་ནང་ལོགས་ལ་ཁྲིམས་འགལ་གྱི་བྱེད་མཁན་མི་དེ་ཚོ་ལ་བཀག་སྡོམ་བྱས་དང་ཨ་ནི་བཙོན་ཁང་ནང་བླུག་ཡས་བྱས། དེ་ནས་ཨ་ནི་མི་འབོར་ཕྱི་ལོགས་ནས་སླེབས་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། དམིགས་བསལ་གྱི་ཧྥ་རན་སི་ནང་ཡིན་ན་ད་ལྟའི་ཆ་ནས་ཡོད་རེད་པ། ཨི་མི་གྷི་རེ་ཤན་ཟེར་བ་དེ་ཚོ་བཀག་ཡས་ཅིག་མེད་པས་ཨ་འདྲས་ཀྱི་ལས་ཀ་མང་པོ་ཅིག་བྱས་ཡོད་རེད་ས། ལས་ཀ་ཨ་འདྲས་བྱེད་དུས་ཙམ་པས་ཁོ་རང་ཨ་ནི་མི་དེ་ཚོས་ག་རེ་ཟེར་གྱི་འདུག་ལབ་ཡིན་ན་སུ་པར་ཀོབ་ལབ། ཉེན་རྟོག་པ་ཨ་ནི་སྐད་གྲགས་ཅན་སོ་མར་བས་འོ་དེ་འདྲས་ཀྱི་མིང་འདོགས་བཏགས་ཡོད་རེད་ཟེར་བ། 2007་ལ་རེད་ད། ཁོ་རང་ལ་ཨ་ནི་ཧྥ་རན་སི་གི་ཨ་ནི་སྲིད་འཛིན་གྱི་ཨ་ནི་འོས་བསྡུ་འདིའི་སྒང་ལ་ཡར་བཞེངས་བྱས་རྒྱལ་ཁ་ཐོབ་རེད་ཟེར། དེ་ནས་ཁོ་རང་ད་ལོ་52་སོན་པའི་སྐབས་སུ་རེད་པ། 2007་ལ་རེད་ད། ཨ་ནི་ཁོ་རང་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཆགས་ཤག་དངོས་སུ་རེད་པ། ཁོང་གིས་ཨ་ནི་དམ་བཅའ་ག་རེ་བཞག་འདུག་ལབ་པ་ཡིན་ན་ཧྥ་རན་སི་འདི་དེང་དུས་ཅན་ཅིག་ཆགས་ཡ་དང་རེད་པ། ཨ་རི་དང་ཨ་ནི་European Union ཟེར་བ་ཡོ་རོབ་ལྷན་ཚོགས་མཉམ་དུ་འབྲེལ་ལམ་བཟང་པོ་ཅིག་བཞག་བྱས་ཡིན་ན་ཧྥ་རན་སི་ལ་དཔལ་འབྱོར་ཐོག་ནས་ཡིན་ནའི་ལ་གང་ཅིའི་ཐད་ནས་ཡར་རྒྱས་ཆེན་པོ་ཞིག་གཏང་གི་ཡིན་ཟེར་ནས་ཨ་ནི་མནའ་སྐྱེལ་དམ་བཅའ་བཞག་པ་རེད། ཁོ་རང་ཧྥ་རན་སི་གི་སྲིད་འཛིན་འདི་གནང་པའི་སྐབས་བརྒྱུད་རིམ་ནང་ལོགས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད་ཟེར། དཀའ་ངལ་འདི་ག་རེ་འཕྲད་འདུག་ལབ་ཡིན་ན་2008་ལ་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ཨ་ནི་ཉམས་རྒུད་ཆེན་པོ་ཅིག་འགྲོ་བའི་སྐབས་སུ་ཨ་ནི་ཁོ་རང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད་ཟེར། འདི་ལ་ག་རེ་ཟེར་འདུག་ལབ་ན་Global Financial Crisis ཟེར་བ་དཔལ་འབྱོར་གྱི་ཉམས་རྒུད་མར་ཕྱིན་བྱས་དཀའ་ངལ་ཆེན་པོ་ཞིག་འཕྲད་རེད་ཟེར། དེ་ནས་ཧྥ་རན་སི་ནང་ལོགས་ལ་unemployment ཟེར་གྱི་འདུག་བ། ལས་མེད་ཧང་སང་མང་པོ་ཅིག་ཆགས་པའི་དུས་ཚོད་ཅིག་རེད་ཟེར། དེ་ནང་བཞིན་གྱི་ཕྱི་ལོགས་ནས་སླེབས་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་སུ་ཡིན་ན་ཧྥ་རན་སི་ཁོ་རང་ཚོའི་མི་འབོར་ཉུང་བྱས་རེད་པ། ཕྱི་ལོགས་ནས་སླེབས་བསྡད་མཁན་མང་དྲགས་ཙང་ཨ་ནི་མི་མང་པོ་ཅིག་གིས་ཡང་ཁོ་རང་ལ་དྲི་བ་དྲིས་བྱས་པ་དཀའ་ངལ་ཧང་སང་ཅིག་འཕྲད་ཡོད་རེད་ཟེར། དམིགས་བསལ་གྱི་ཧྥ་རན་སི་གི་ད་མི་མང་པོ་སླེབས་བསྡད་མཁན་དེ་ཚོ་ལ་ཨ་ནི་བསྡད་ས་དང་ཟ་ཡ་དང་སྨན་བཅོས་དང་པེ་ཤག་དང་ཚང་མ་སྤྲད་བསྡད་དུས་ཙམ་ཨ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། 2008་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་ག་དཔལ་འབྱོར་ཉམས་རྒུད་ཕྱིན། ཨ་ནི་གནས་སྤོས་མི་སྣ་མང་དྲགས་བྱས་རེད་པ། ཡང་ཕྱི་ལོགས་ལ་སླེབས་བསྡད་མཁན་ཚང་མ་ལ་ལྟ་རྟོག་བྱེད་དགོས་རེད་པ། ཡང་ཁོ་རང་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ཟེར། མི་མང་པོ་ཅིག་གིས་ཡང་ད་ཁོ་རང་ལ་ངོ་རྒོལ་བྱས་སོ་ད་མང་པོ་ཅིག་འགོ་བཙུགས་ཡོད་རེད་ཟེར། ཡིན་ནའི་ལས་ཟེར་བ་ཁོ་རང་གིས་ཨ་ནི་དུས་ཚོད་རིང་པོ་ལས་ཀ་བྱེད་བསྡད་དང་ཨ་ནི་སོ་སོའི་དཀའ་ངལ་འདི་ག་ལ་གདོང་ལེན་བྱས་བྱས་དཀའ་ངལ་སེལ་ཐབས་ཀྱི་ད་ལམ་ཁ་ཐབས་ཤེས་ག་འདྲ་འདུག་ལྟ་བྱས་རེད་པ། ཡང་འོང་འདི་ག་ལ་ཨ་ནི་འབད་བརྩོན་བྱས་པ་རེད་མུ་མཐུད་བྱས། 2008་ལོ་ལ་ཁོ་རང་ཁར་ལ་བྷུ་ནི་ལབ་ཡས་ཅིག་གི་ཨི་ཊ་ལི་བྱས་པའི་ཧྥ་རན་སི་མི་ཡིན་བྱས་འདི་ནས་ཨི་ཊ་ལི་མཉམ་དུ་འབྲེལ་སྐྱོང་འདྲ་ཡོད་པ་འོང་འདི་འདྲས་ཀྱི་ཨ་ནི་གཞས་བཏང་མཁན་དང་སུ་པར་མོ་ཌེལ་ཟེར་འདུག་བ། དེ་འདྲས་དུག་ལོག་ཡར་མར་འགྲེམས་སྟོན་བཏང་མཁན་གྱི་བུད་མེད་ཅིག་མཉམ་དུ་ཆང་ས་བརྒྱབ་རེད་ཟེར་བ། བུ་མོ་སྙིང་རྗེ་མོ་ཞིག་རེད་པ། ཡང་ཨ་ནི་གཞས་བཏང་མཁན་དང་སུ་པར་མོ་ཌེལ་ལ་འདི་སྙིང་རྗེ་མོ་ཡོད་ཤག་ཤག་རེད་པ། དེ་འདྲས་ཅིག་མཉམ་དུ་ཆང་ས་བརྒྱབ་དུས་ཧྥ་རན་སི་ནང་ལོགས་ཡང་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་ཟེར། ཧྥ་རན་སི་གཅིག་པུ་མིན་བྱས་ཡུ་རོ་པན་ཡུ་ནི་ཡན་ནས་གོ་ལ་ཁྱོན་ཡོངས་ལ་རེད་པ། ཡང་ཁོ་རང་ཡིན་ན་བུ་མོ་མཛེས་མ་ཅིག་མཉམ་དུ་ཆང་ས་བརྒྱབ་རེད་ཟེར་བ། ཁོ་གཉིས་གཉིས་ཀ་glamorous couple leading France ལབ་དེ་ཤག་ཨ་ནི་བུ་རྫིག་པོ་དང་བུ་མོ་མཛེས་མས་ཨ་ནི་ཧྥ་རན་སི་དེ་སྐྱོང་བསྡད་ཡོད་རེད་ཟེར་བྱས་ནས་ཁོ་ཚོས་ཁོ་གཉིས་གཉིས་ཀྱི་ཨ་ནི་བརྩེ་དུང་གི་སྒྲུང་འབྱོར་བ་འོང་འདི་ཨ་ནི་གསར་ཁང་ནང་ལ་མང་པོ་བཏོན་བསྡད་ཡོད་རེད་ཟེར། དེ་ནས་2012་ནང་ལ་རེད་པ། ཁོ་རང་གིས་ཨ་ནི་ཧྥ་རན་སི་གི་ད་སྲིད་འཛིན་ཅིག་འོས་འདེམས་ཡང་བསྐྱར་ཅིག་འོས་འདེམས་ཡང་བསྐྱར་བྱས་ཡིན་ཟེར་བ་འོང་འདི་ཤོར་བ་རེད་ཟེར། ཤོར་བྱས་ཡིན་ན་ཁོ་རང་ལས་ཁུངས་ཧྥ་རན་སི་གི་སྲིད་འཛིན་གྱི་ལས་ཁུངས་ནས་མར་ཐོན་དགོས་ཁེལ་བ་རེད་ཤག་རེད་པ། ཐོན་ཚར་བའི་རྗེས་སུ་ཁོ་རང་ལ་བརྟག་དཔྱད་བྱེད་འགོ་བཙུགས་ཤག་རེད་པ། གཞུང་གིས་ཧྥ་རན་སི་གཞུང་གིས་བརྟག་དཔྱད་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ཁོ་རང་སྔོན་མ་ཧྥ་རན་སི་གི་སྲིད་འཛིན་ག་ཡར་ལངས་དུས་ཙམ་པའི་ཀེམ་པེན་ལས་འགུལ་ཞིག་ཚོགས་ཡོད་པ། ལས་འགུལ་ཚོགས་ཡས་ཀྱི་ཨ་ནི་དངུལ་དེ་ཧང་སང་གི་འགྲོ་སོང་ཆེན་པོ་ཞིག་བཏང་ཡོད་རེད་ཟེར་བ། ཡང་མི་ཚང་མ་ཧང་སང་དགོས་ཡ་འདྲ། བྱས་ཙང་དེ་ནས་ད་ཁོ་རང་ཧྥ་རན་སི་གི་སྲིད་འཛིན་ནས་རྐུབ་བཀྱག་ནས་མར་ཐོན་ཚར་དུས་ད་2012་ནས་ཨ་ནི་ ཧྥ་རན་སི་གི་གཞུང་སྒེར་པ་ཁོ་རང་ལ་བརྟག་དཔྱད་བྱེད་འགོ་བཙུགས་པ་རེད་ས། བརྟག་དཔྱད་བྱས་བྱས་ཡིན་ན་ཁོ་རང་ཧྥ་རན་སི་གི་སྲིད་འཛིན་དེ་ཡར་ལངས་དུས་ཙམ་པ་དངུལ་ཞིག་འདུག་ཨ། དངུལ་དེ་ག་ནས་རག་པ་རེད་ས་རེད་པ། ཁོ་རང་ལྐོག་ཟ་རུལ་སུངས་འདུག་བྱས་ནས་ཨ་ནི་བརྟག་དཔྱད་བྱེད་འགོ་བཙུགས་པ་རེད་ས་རེད་པ། ཨ་ནི་སྲིད་འཛིན་གྱི་འོས་བསྡུ་འདི་ག་ཡར་བཞེངས་དུས་ཙམ་པས་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་བྱས་ཨ་ནི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད་པ། ཡང་འགྲོ་སོང་འདི་བཏང་ཡ་ལ་ཨ་ནི་ས་ཡ་མང་པོ་ཧྥ་རན་སི་གི་དངུལ་བཏང་ཡོད་རེད་ས། ད་དངུལ་འདི་ག་ནས་བྱུང་བ་རེད། ཁོ་རང་ལ་ཨ་ནི་བརྟག་དཔྱད་བྱེད་འགོ་བཙུགས་འདུག་ག་བརྟག་དཔྱད་བྱེད་འགོ་བཙུགས་དུས་ཙམ་པས་དངུལ་འདི་ལི་བི་ཡ་ལ་ས་ཆ་ཞིག་འདུག་ག་མངའ་སྡེ་ཞིག་འདུག་ག་ད་ལྟ་བྱང་ཨ་ཧྥི་རི་ཀ་ཡོད་པ། ཨ་ཧྥི་རི་ཀ་ལུང་པའི་གི་མངའ་སྡེ་ཞིག་འདུག་རེད་པ། འོ་འདི་ནས་ཀྱི་ཨ་ནི་མི་སྡུག་ཅག་ཅིག་ཡོད་ས་རེད། མི་སྡུག་ཅག་དེ་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། མོ་མ་ག་དཱ་ཧྥི་ན་ཟེར་གི། ཁོས་ཀྱི་ཨ་ནི་ཁོང་ལ་པེ་ཤག་རོགས་སྐྱོར་བྱས་ཀྱོག་རེད་ཟེར་གི། ད་འདི་ཁྲིམས་འགལ་ཅིག་ཆགས་བསྡད་ཤག་ཧྥ་རན་སི་ལ་མཚོན་པ་ཡིན་ན། ད་ལྟ་དེ་ཤར་བའི་པར་ཞིག་འདུག་ག་ད་འདི་མིང་ལ་མོ་མ་ག་དཱ་ཧྥི་ལབ་འདི་ཁོ་ལི་བི་ཡ་ཞེས་པའི་ས་ཆ་ནས་རེད་ཤག་རེད་པ། ད་ཁོ་གོ་ལ་ཁྱོན་ཡོངས་ལ་མི་ཞེད་སྣང་ཚ་ཤོས་རྙོག་དྲ་ཚ་ཤོས་རེད་པ། ད་འཇིགས་སྐུལ་རིང་ལུགས་པ་ལབ་ནའི་འགྲིག་གི་འདུག་དེ་འདྲས་ཀྱི་མི་ཅིག་རེད་ཤག་རེད་པ། ཁོ་ཡིན་ན་འདིར་ཤག་སྤྱི་ལོ་1942་ཀྱི་ཨ་ནི་སྤྱི་ཟླ་6་པའི་ཚེས་7་ལ་སྐྱེས་ཀྱོག་རེད་འདུག་ག་ཡང་སྐྱེས་ཀྱོག་བྱས་ཡིན་ན་ཁོ་ག་དུས་བསད་འདུག་ལབ་ཡིན་ན་2011་གི་ཨ་ནི་སྤྱི་ཟླ་10་པའི་ཚེས་20་ལོ་ལ་ཨ་ནི་བསད་ཤག་རེད་པ། ལི་བི་ཡ་ཞེས་པ་འདིའི་ནང་ལོགས་ལ་ཨ་ནི་ངོ་རྒོལ་ཅིག་བྱུང་འདུག་ག་ཡང་སྒེར་ལངས་ཅིག་བྱུང་བྱས་ཁོ་བསད་པ་རེད་ཟེར་བ། ད་ཁོས་ལི་བི་ཡ་ཞེས་པ་འདི་སྤྱི་ལོ་1969་ནས་བྱས་2011་བར་ལོ་42་ནང་ལ་ཨ་ནི་དབང་བསྡུས་བྱས་བསྡད་བསྡད་པ་རེད་ཟེར། ད་ཁོ་ཨ་ནི་བསད་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ལི་བི་ཡ་ཞེས་པ་འདི་ཁོས་ཨ་ནི་འདི་བྱས་བསྡད་འདུག་ག་ཡང་དབང་བསྒྱུར་བསྡད་བྱས་ཡིན་ན་མི་མང་ལ་ཧང་སང་སྡུག་པོ་བཏང་བྱས་ལྐོག་ཟ་རུལ་སུངས་བྱས་བྱས་རེད་པ། ཡང་སྒེར་གཅོད་རྐྱང་རྐྱང་བྱས་བསྡད་དུས་ཙམ་པ་ཡིན་ན་ཨ་ནི་མི་དོན་མེད་ཁོ་ར་བསད་དང་སྙིང་རྗེ་ཅང་མེད་སྐྱོ་ཡོད་པ། མི་ལ་དམངས་གཙོ་དང་རང་དབང་ཁྱོན་ནས་མེད་པ་བྱས་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཤག་ད་མི་ཞེད་སྣང་ཚ་པོ་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་འཇིགས་སྐུལ་རིང་ལུགས་པ་ཡོད་རེད་པ། མི་གསོད་ཁྲག་སྦྱོར་བྱེད་མཁན་དེ་ཚོ་ལ་སྦྱིན་བདག་ཐོན་བསྡད་ཡོད་རེད་ཟེར་བ། གོ་མཚོན་དང་མེ་མདའ་དང་ད་དཔལ་འབྱོར་ཁོ་ནས་དགོས་རེད་པ། ཡང་ད་ལས་ཀ་སྡུག་ཅག་ཅིག་བྱས་ལ་ཁོས་འདི་ལ་རྒྱབ་སྐྱོར་བྱེད་བསྡད་ཡོད་རེད་ཟེར། ད་འཇིགས་སྐུལ་རིང་ལུགས་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་དཔལ་འབྱོར་ཐོག་ནས་ཨ་ནི་རོགས་སྐྱོར་བྱེད་བསྡད་མཁན་གྱི་མི་སྡུག་ཅག་ཞིག་འདུག་ག་དེ་བཞག་རྒྱུ་པར། ད་ཁོ་སུས་བསད་འདུག་ལབ་ཡིན་ན་ཁོ་རང་ཚོ་ལི་བི་ཡ་ཞེས་པ་འདིའི་ནང་ལོགས་ལ་ཡོད་པའི་ཚོགས་པ་ཞིག་འདུག་རེད་པ། ཡང་ཚོགས་པ་འདིས་ག་རེ་བྱས་འདུག་ལབ་ཡིན་ན་ཁོ་འཇུས་བྱས་རེད་པ། ཉེས་རྡུང་བཏང་དེ་འདྲ་བརྙན་ཐུང་མང་པོ་ཞིག་མཐོང་ཡ་འདུག་ག་ཉེས་རྡུང་བཏང་བཏང་བཏང་བྱས་བྱས་ཏེ་ཨ་ནི་ཁོ་ག་ཅིག་འདུག་ལབ་ཡིན་ན་མགོ་སྒང་ལ་མེ་མདའ་ཁོ་ར་བརྒྱབ་བྱས་བསད་བཞག་འདུག་རེད་པ། ཨ་ནི་བསད་ཚར་བའི་རྗེས་སུ་ཁོའི་རོ་འབྱོར་རེད་པ། རོ་འདི་སྒང་ལ་མི་དེ་ཚོ་སླེབས་བྱས་ལི་བི་ཡ་ནང་ཡོད་པའི་མི་དེ་ཚོས་ཁོང་ཁྲོ་འབྱོར་རེད་པ། ད་ཁོ་སྡུག་པོ་བཏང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 ་མི་དེ་ཚོ་ལ་སེམས་ནང་ཁོང་ཁྲོ་ཟ་བྱས་ཨ་ནི་ཁོ་རོ་ལ་གདོང་རྒྱག་གཞུས་ཐུ་ལུད་གཞུས་བྱེད་ཀྱི་འདུག་རེད་པ། རྨོ་ལགས་དང་བརྙན་ཐུང་མཐོང་ཡ་འདུག་དེ་ཚོ་ད་ལྟ་ཌོ་ཡིན་ནང་མཐོང་ཡ་འདུག་རེད་པ། དེ་བཞག་མ་དགོས་པ་བྱས་ཁྱེད་རང་ཚོ་གཟིགས་སྙིང་བྲོ་ན་བསྔོག་ན་ད། དཔེ་ད་མི་མང་གི་སེམས་ནང་གི་རྨ་ཁ་དེ་མ་བཟོ་ནས་མེད་པ་རྩ་མེད་བཟོ་ཐུབ་ཤག་རེད་པ། ད་ལྟ་ཚོགས་པ་ཞིག་འདུག་འོང་དེ་འོང་དེ་འདྲས་ཀྱི་མི་ཅིག་རེད་ཤག་མི་ངན་དེ་ཨ་ནི་འོང་དེ་གི་དངུལ་ཡོད་རེད་པ། ཨ་ནི་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཟུར་པ་དེ་ཨ་ནི་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་ཁོ་རང་སྲིད་འཛིན་གྱི་རྐུབ་བཀྱག་དེ་ག་ཡར་ལངས་དུས་ཙམ་པའི་གི་ཨ་ནི་དངུལ་དེ་འགྲོ་སོང་དེ་འདུག་བྱས་ནས་བཏང་པ་རེད་ས། ཁོའི་རྩ་ནས་ལེན་བྱས། ད་ལྟའི་ཧྥ་རན་སི་གི་སྲིད་འཛིན་ཟུར་པ་ཞིག་འདུག་ག་འོ་འདི་གི་ཨ་ནི་མི་དེ་དང་འབྲེལ་བ་ཡོད་པ་ཧྥ་རན་སི་གི་ཨ་ནི་གསང་བ་ལས་ཁུངས་དང་དེ་འདྲས་ཀྱི་བརྟག་དཔྱད་རྒྱུན་རིང་པོ་ཞེ་པོ་ཅིག་བྱས་པ་རེད་ས། ལམ་སང་ཁོ་རང་སྐྱོན་འཛུགས་བྱེད་ཀྱི་མ་རེད་པ། ཡང་ཁོ་ཚོས་ག་འདྲ་བརྟག་དཔྱད་བྱས་འདུག་ལབ་ཡིན་ན་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཟུར་པ་དེ་གི་བེང་ཊ་རན་སི་ཕར་ཟེར་བ་དངུལ་ཁང་ནང་དངུལ་ཡར་མར་འགྲོ་ཡས་ཀྱི་ཨ་ནི་ཚང་མ་བཏོན་བྱས་རེད་པ། རེ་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 བརྟག་དཔྱད་བྱས་བྱས་དངུལ་ག་ནས་སླེབས་འདུག་ལབ་ན་ཨ་ནི་མང་ཆེ་ཅིག་ད་ལྟ་མི་སྡུག་ཅག་འཇིགས་སྐུལ་རིང་ལུགས་པ་ཞིག་འདུག་དེའི་པེ་ཤག་ཕོན་ཆེན་པོ་ཞིག་ཁོ་རང་གི་ཨེ་ཀའུན་ཊི་ཟེར་བ་བེང་ནང་བཏང་བཞག་ས། དེ་ནས་དཔང་རྟགས་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། དམིགས་བསལ་གྱི་ཌོ་ཀུ་མེན་ཊི་ཟེར་བ་ཡིག་ཆ་འདྲ་མང་པོ་ཅིག་ཨ་ནི་ཁོ་རང་གི་ཨ་ནི་ལི་བི་ཡན་མ་ནི་ཟེར་འདུག་ག་ལི་བི་ཡན་ལབ་དེ་ཨ་ནི་མི་སྡུག་ཅག་དེ་ནས་ག་རེ་གླེང་གི་ཡོད་པའི་ཡིག་ཆ་མང་པོ་ཅིག་བཏོན་ཡ་ཡོད་རེད་ས། རང་གི་ཨ་ནི་སྲིད་འཛིན་ཟུར་པ་དེ་ཨ་ནི་ཁས་ཁོ་ལེན་ཡོད་མ་རེད་ས། ངས་བྱས་མེད་ཟེར་བ། འཇིགས་སྐུལ་རིང་ལུགས་པ་མཉམ་དུ་མཉམ་འབྲེལ་བྱས་མེད། འཇིགས་སྐུལ་རིང་ལུགས་པའི་དངུལ་ཟ་མེད་ཟེར་བྱས་ནས་ཌི་ནའི་ཟེར་གི་རེད་པ། ཁོ་རང་གིས་འདི་ཁས་ལེན་ཡོད་མ་རེད་ལབ་ཟེར་བ། ད་དུང་ཕར་ག་རེ་ལབ་རེད་ལབ་ཡིན་ན་ཁོ་རང་ལ་ཨ་ནི་སྐྱོན་འཛུགས་བྱས་བྱས་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ལབ་རེད་ས། འོ་འདུག་བྱས་ནས་ཡིན་ན་དུས་ཡུན་རིང་པོ་ཅིག་ཁོང་ལ་ཨ་ནི་ད་ཁྲིམས་ལ་གཏུགས་པ་རེད་ཟེར་བ། ཧྥ་རན་སི་གི་གཞུང་གིས་རེད་པ། ཁྲིམས་ལ་གཏུགས་བྱས་ན་རྒྱུན་རིང་པོ་ཅིག་ད་ཁོ་རང་ཁྲིམས་ལ་འགྲོ་བསྡད་ཡོད་ཟེར་བ། ཁྲིམས་ག་རེ་ཁྲིམས་ཁང་ནང་ཕྱིན་བྱས་འདི་དང་འབྲེལ་བའི་ད་གྱོད་གཞི་ཅིག་ཡོད་རེད་པ། ཡང་2525་ལ་རེད་པ། ཡང་ཁོ་རང་ལ་ཨ་ནི་ལི་བི་ཡ་ཞེས་པ་འདི་ནས་ཨ་ནི་པེ་ཤག་ལེན་ཤག་ད་འདི་ཁོ་རང་གིས་ད་ངོས་ལེན་བྱས་རེད་ཟེར་བ། སྤྱི་ཟླ་9་པའི་ནང་རེད་ཤག་སྤྱི་ཟླ་9་པའི་ནང་ད་ ཁྲིམས་ཁང་ནང་སྐད་བཏང་བ་རེད་བ། སྐད་བཏང་བྱས་ཡིན་ན་ཨ་ནི་ཁོ་རང་ཚོ་དཔང་རྟགས་དང་ཚང་མ་སྟོན་ཡ་ཡོད་རེད་བ། ད་ཁོ་རང་སྔོན་མ་བྱས་མེད་བྱས་མེད་ལབ་བསྡད་ཡོད་རེད་བ། ཡིན་ནའི་ལས་ད་ཁོ་རང་གིས་ཁས་ལེན་པ་རེད་ས། ཁས་ལེན་བྱས་ཡིན་ན་ཨ་ནི་ཁོ་རང་ལོ་5འི་རིང་ག་ལ་ཨ་ནི་བཙོན་ཁང་ནང་བཅུག་ཡས་རེད། ཧྥ་རན་སི་ལ་ཆ་མཚོན་པ་ན་དེང་དུས་ཀྱི་ཧྥ་རན་སི་ཟེར་བ། Modern France། དེང་དུས་ཀྱི་ཧྥ་རན་སི་གི་སྲིད་འཛིན་གཅིག་ཨ་ནི་ལོ་5འི་རིང་ག་བཙོན་ཁང་བཅུག་ཡས་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད་ས། ཁོང་གིས་ཨ་ནི་འཇིགས་སྐུལ་རིང་ལུགས་པའི་རྩ་ནས་དངུལ་ལེན་བྱས་ཨ་ནི་འདུག་ལྐོག་ཟ་རུལ་སུངས་དང་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་རྒྱུ་དེ་ལ་ཧྥ་རན་སི་གི་ཁྲིམས་རྩོད་པ་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན། དེང་དུས་ཀྱི་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཟུར་པ་གཅིག་གིས་རེད་བ། ཡང་མི་མང་གི་ཡིད་ཆེས་བརླག་བཅུག་སོང་ཟེར་བ། མི་མང་གི་ཨ་ནི་ཐོབ་ཐང་དེ་བེད་སྤྱོད་ལོག་པ་ཅིག་བཏང་སོང་བྱས་བྱས་ཨ་ནི་སྐྱོན་འཛུགས་བྱས་པ་རེད། འདི་གསར་ཁང་ནང་དང་ཧྥ་རན་སི་གི་གསར་ཁང་ནང་ལོགས་ལ་ཨ་ནི་སྲིད་འཛིན་ཟུར་པ་ཅིག་ལོ་5བཙོན་ཁང་ནང་བཅུག་གི་རེད་ལབ་དུས་ཙམ་པ་ཡིན་ན་མི་ཚང་མ་ཧང་སང་དགོས་པ་ཆགས་བསྡད་པ་རེད་ཟེར་བ། France was shocked ཟེར། ཤོག་ལབ་ན་ཧང་སྐོར་སང་ཡ་བྱས་པ། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན། ད་དེ་དྲང་བདེན་མི་འདུག་ཟེར་བ། ཁོ་རང་གིས་ཧྥ་རན་སི་གི་ཆེད་དུ་ལས་ཀ་མང་པོ་ཅིག་བྱས་བསྡད་ཡོད་རེད་ཟེར་བ། བྱས་པ་རེད། འདས་པའི་ལོ་དེ་ནང་ལ་རེད་བ། ཡང་ཁོ་རང་ཆ་མཚོན་པ་ཡིན་ན་ཨ་ནི་ཧྥ་རན་སི་དེ་ཨ་ནི་དང་པོ་བཞག་ཡ་བྱས་རེད་བ། གཙོ་བོ་བཞག་བྱས་མི་མང་གི་ཆེད་དུ་བློས་གཏོང་ཆེན་པོ་བྱེད་མཁན་གྱི་མི་ཅིག་རེད་ཟེར་བ། ཡང་ཁོང་གི་བཙོན་ཁང་ནང་བཅུག་པ་ཡིན་ན་ཡག་པོ་མི་འདུག་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོས་དེ་འདྲ་བཤད་བསྡད་ཡོད་རེད་ཟེར། ཡིན་ནའི་ཁོ་རང་ལ་མ་དགའ་མཁན་མི་དེ་ཚོས་ག་རེ་བཤད་བསྡད་འདུག་ལབ་ཡིན་ན། ཁྲིམས་ཀྱི་མདུན་ལ་རེད་བ། ཡང་ཁྱེད་རང་རྒྱལ་པོ་ཡིན་ནའི་ལས་གཅིག་པ་རེད་ལབ་ཡ་བྱས་པ། ནག་ཉེས་བསགས་པ་ཡིན་ན་ཧྥ་རན་སི་གི་སྲིད་འཛིན་ཟུར་པ་མོ་ག་རེ་ཡིན་ནའི་ལས་གཅིག་པ་གཅིག་རྐྱང་རེད། མི་སེར་དཀྱུས་མ་ནང་བཞིན་དེ་འདྲས་ལབ་བསྡད་ཡོད་རེད། གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཁ་སང་དེ་རིང་རེད་བ། ཡང་ཁོ་རང་མོ་ཊ་ཅིག་ནང་ཕྱིན་བྱས་ཡིན་ན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་གིས་ཧྥ་རན་སི་གི་རྒྱལ་དར་འཁྱེར་བྱས་ཁོ་རང་ལ་ཨ་ནི་གདུང་སེམས་མཉམ་སྐྱེད་ད་བཟོ་མ་རེད་པས། དེ་འདྲས་མཚོན་ཡ་ཆེད་དུ་རྒྱབ་སྐྱོར་ཡོད་ཟེར་མཚོན་གྱི་འདུག་ག་དམིགས་བསལ་གྱི་ད་ད་ལྟ་བཙོན་ཁང་ཞིག་འདུག་རེད་བ། འདི་ལ་ག་རེ་ཟེར་འདུག་ལབ་ཡིན་ན། La Santé Prison in Paris། ཕ་རི་སི་ལ་ཡོད་པའི་ལ་སན་ཏི་ཞེས་པའི་བཙོན་ཁང་འདིའི་ནང་ལ་མ་འཛུལ་གོང་ལ་ཨ་ནི་བཙོན་ཁང་འདིའི་ཕྱི་ལོགས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་འཛོམས་བྱས་ཡིན་ན། ཁོ་རང་ལ་ཧྥ་རན་སི་གི་ཨ་ནི་རྒྱལ་དར་འདི་འདུག་བྱས་ནས་གཡུག་ཡས་བྱས་པ། ཨ་འདྲས་བྱས་བྱས་ཡིན་ན་ཁོ་རང་ལ་ཨ་ནི་སེམས་ཤུགས་སྤར་ཡས་ཀྱི་སྐད་རྒྱབ་ཡས་དང་འདྲ་ཡོད་པ། ཁྱེད་རང་ལ་དགའ་པོ་ཡོད་ལབ་ཡས་སོགས་དང་འདྲ་མི་མང་པོ་ཅིག་སླེབས་ཤག་བྱས་ཙང་དེ་རིང་ཧྥ་རན་སི་གི་སྲིད་འཛིན་ཟུར་པ་ནི་ཁོ་ལ་སར་ཁོ་ཛི་ལབ་ཡས་དེ་གི་སྒྲུང་དེ་ཡིན་ན། ང་ཚོ་ད་མང་པོ་ཞེ་དྲག་ཤེས་ཡ་འདུག་ག་ཡང་སོ་སོ་དཀའ་ལས་བརྒྱབ་བྱས་ཧྥ་རན་སི་གི་སྲིད་འཛིན་ཆགས་ཤག་ཟེར་བ། སྲིད་འཛིན་ཆགས་པའི་བརྒྱུད་རིམ་དེ་ནང་དཀའ་ལས་མང་པོ་ཞེ་དྲག་བརྒྱབ་ར། སོ་སོའི་རྒྱལ་ཁབ་དེ་ཆེད་དུ་ཡོ་རོབ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་དང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་མི་སྣ་གཟེངས་སུ་ཐོན་པ་ཅིག་ཆགས་བསྡད་འདུག་ག་ཡང་ཁོ་རང་གི་བློ་སྟོབས་དེ་ཞུམ་པ་མེད་པའི་བློ་སྟོབས་དེ་ཧང་སང་ཡ་ཤག་ང་བྱེད་ཀྱི་ཡིན་ལ། ངས་བྱེད་ཐུབ་ཀྱི་རེད་ལ། ང་མགོ་སྒུར་གྱི་མེད་ལབ་མཁན་གྱི་མི་ཅིག་རེད་འདུག་ག་ཡང་ཡིན་ནའི་ལས་ད་ཁོ་རང་གི་གོམ་པ་ནོར་འཁྲུལ་ཆུང་ཆུང་ཅིག་ཤོར་བྱས་ར། དངུལ་ལས་དེ་ང་ཚོ་འདིར་བ་ད་མི་འཕྲོ་བརླག་བཏང་མཁན་ཆེ་ཤོས་དེ་འདིར་བ་འོང་དེ་སྐྱེལ་ར་བ། ད་ཁོ་རང་དངུལ་དེ་མ་ལེན་པ་ཡིན་ན་ད་ལྟའི་ཆ་ནས་བཙོན་ཁང་ནང་འཛུལ་དགོས་ཡ་ཅིག་ཡོད་མ་རེད་བ། འོང་འདུག་བྱས་ཡིན་ན་ཨ་ནི་ཁོ་རང་གི་སྒྲུང་དེ་འདུག་བྱས་ནས་མཇུག་བསྡུས་སོང་། ད་ལྟའི་ཆ་ནས་ཁོ་རང་བཙོན་ཁང་ནང་ལ་གཟིམ་ཆུང་ནང་ལ་ཡར་གདན་འདྲེན་ཞུས་ཚར་ཤག་ཕྱག་ལ་ཨ་ནི་དངུལ་གྱི་ལག་དུང་གཡོགས་བྱས་གཟིམ་ཆུང་ནང་ལ་བཞུགས་བཞུགས་ཤག་འོ་འདྲ་རེད་ཤག་ཧྥ་རན་སི་གི་སྲིད་འཛིན་ཨ་ནི་ཟུར་པའི་སྒྲུང་འདི། དེ་རིང་ཨ་ནི་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།